ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་ག་ཕེབས་པ་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ང་རང་ཚོ་ཕྱི་ལོ་2024གི་ད་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཡིན་ན་དེ་བི་ལོག་ད་རིང་གི་བི་ལོག་འདི་བི་ལོག་མཐའ་མ་དེ་ཡིན། ཨ་ནི་དེའི་སྔོན་ལ་གོང་དུ་ངེད་ཀྱིས་རྣམ་པ་ཚོ་ལ་ཞུས་པ་ནང་བཞིན། ད་རིང་ང་རང་ད་ལྟ་ནང་མི་ཁྲིད་བྱས་ནས་ད་ལྟ་ང་ཚོ་ཁུར་གྱི་ས་གནས་ད་ལྟ་ལན་ཀུ་ཝར་ལ་ད་ལྟ་དེ་ཉོ་ཆ་རྒྱག་ག་སླེབས་བསྡད་ཡོད། ཨ་ནི་གོང་དུ་ངས་རྣམ་པ་ཚོ་ལ་ཞུས་པ་ནང་བཞིན་ད་ལན་ངེད་ཀྱིས་རྣམ་པ་ཚོ་ཞུས་སོང་། ང་རང་ཚོ་ཡུ་ཊུབ་པར་དངོས་གནས་སུད་སི་ནང་ལོགས་ལ་ཡ་ད་རྙིང་ཤོས་འདྲ་བོ་ཆགས་བསྡད་ཡོད་རེད་ཁོ་རང་། ཨ་ནི་ཕལ་ཆེར་ད་ཁོ་རང་ལ་ཡ་མ་མཁྱེན་མཁན་སུད་སི་ནང་ད་ཡིན་རེད། རྒྱ་གར་སྡེ་བ་ཡིན་ན་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ད་ལན་དམིགས་བསལ་གྱིས་ཁོ་རང་མཉམ་དུ་ལ་ང་རང་པོཌ་ཀ་སི་བྱེད་ཀྱི་དུས་ཚོད་དེ་བཟོས་ཡིན། ཨ་ནི་བཟོས་པ་ནང་བཞིན་ཁོ་རང་གིས་ནི་ཁོ་རང་ལ་ཏག་ཏག་དུས་ཚོད་འདུག་ཨ་ནི་སོང་ཙང་རྣམ་པ་ཚོ་ད་འདི་སུ་ཡིན་པ་འདི་ཨ་ནི་ད་ལན་རྣམ་པ་ཚོ་ལ་ངེད་ཀྱིས་དེ་ང་རང་མཉམ་དུ་བསྡད་ཡོད། ཨ་ནི་རྣམ་པ་ཚོ་དེ་ངས་བསྟན་ཆོག་ག་ཅིག་ལགས་སོ། ཨ་ནི་རྣམ་པ་ཚོ་དེ་སི་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཤེས་རབ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཤེས་རབ་ལགས་འདྲ་བོ་ཡིན་ན་ད་རྣམ་པ་ཚོ་ཕལ་ཆེར་མ་མཁྱེན་ཡ་ཡོད་མ་རེད། ཤེས་རབ་ལགས་ཀྱི་བཞུགས་ས་དེ་ད་ལྟ་ཁུར་ས་གནས་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ང་རང་གཉིས་ཀྱི་དུས་ཚོད་བྱས་ཁོ་རང་གི་སྟབས་བདེ་སྟབས་བསྟུན་བྱས་ཁོ་རང་ལ་ཡི་དུས་ཚོད་འདུག་རེད་བ། ཨ་ནི་ཏག་ཏག་ང་རང་འདུག་ཁོ་ད་ལན་ཀུ་ཝར་གྱི་ཅ་ལག་ཉོ་ས་དེ་ནས་ཁོ་རང་གི་ནང་འདི་ཐག་ཉེ་པོ་རེད་ཤག་ཨ་ནི་ཁོ་རང་གི་འདུག་ང་རང་ཏག་ཏག་དུས་ཚོད་སྤྲད་པ་ནང་བཞིན་ང་ད་ལྟ་དེ་སླེབས་བསྡད་ཡོད། ཨ་ནི་ཞོར་དེ་ལ་ཁོ་རང་ལ་ང་དེ་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་བཟོས་ཡིན། ཨ་ནི་ཁོ་རང་གིས་དེ་ཞལ་བཞེས་གནང་སོང་། དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཤེས་རབ་ལགས། ཨོ་ལགས་སོ། བཀའ་དྲིན་ཆེ། ཨ་ནི་ད་ང་ཤེས་རབ་ལགས་ཐོག་མར་ག་རེ་ཞུ་དགོས་ལབ་ཡིན་ན། ཤེས་རབ་ཀྱིས་ད་ལྟ་དེ་ཡུ་ཊུབ་ད་ལྟ་ཁྱེད་རང་གིས་འགོ་བཙུགས་ཡས་ཅོ་ར་དེ་ཉིས་སྟོང་ག་ཚོད་ནས་འགོ་བཙུགས་ཡིན་ན། ད་ཡུ་ཊུབ་དེ་ཕལ་ཆེར་ད་ད་ལྟ་བར་བཟོས་ནས་ཉིས་སྟོང་ག་ཚོད་ན། ལོ་ཨོ་སི་འགྲོ་གི་ར། ལོ་ཨོ་སི་འགྲོ་གི་རེད། ཕལ་ཆེར་བཞི་ལྔ་ཅིག་འགྲོ་གི་ཡོད་ས་ད་ཕལ་ཆེར། ང་དང་པོ་ཉི་མ་བི་ཌིའོ་མ་བཟོས་སྔོན་ལ་ར་ང་ཤེས་རབ་ཀྱི་ལྟ་གི་ཡོད་བ། ཤེས་རབ་ཀྱི་བི་ཌིའོ་འདི་ལྟ་བྱས་ནས་ཨིན་ཊ་རེ་སི་ཊིང་མཐོང་གི་འདུག་ག་ཅི་ལབ་ན་ཁོ་རང་གི་ར་དབྱར་ཁ་འདྲ་བོ་ཡིན་ན་ཁོ་རང་ཕ་གི་རི་དེ་འདྲ་ཁོ་རང་བསྡད་ས་དེ་ནས་རི་དེ་འདྲ་ཡག་པོ་ཞེ་པོ་རེད། སིན་དེ་ཚོ་ཡག་ཡག་པོ་རེད། ཁོ་རང་དེ་ནས་ནི་སའི་ཀལ་སྒང་ལ་ཞོན་འདྲ་ཁོང་ཚོ་གི་རི་གི་ད་ལྟ་ས་ཆ་དང་སིན་དེ་ཚོ་ཡག་ཡག་པོ་ཨེགས་པི་ལོར་བྱེད་ཀྱི་རེད་ཡ། དེ་ཚོ་ང་ལྟད་མོ་ཆེན་པོ་མཐོང་གི་ཡོད། ཨ་ནི་དགུན་ཁ་འདྲ་བོ་ཡིན་ན་ཡང་གངས་རྒྱག་དུས་ཙམ་པ་ལ་ཡང་ཁོང་ཚོ་དེ་ཡུལ་ལྗོངས་ཡག་པོ་ཞེ་པོ་རེད། དེ་ཡིན་ཡོད་དེ་བ་ལ་དེ་ཚོ་མང་ཆེ་ཁོ་རང་གིས་ཨེགས་པི་ལོར་བྱེད་ཀྱི་འདུག་བ། ད་ཕལ་ཆེར་རྣམ་པ་ཚོ་ཁོ་རང་སབ་སི་ཀ་རའི་བར་ད་མང་ཆེ་མཁྱེན་གྱི་ཡོད་རེད་ད། དེ་མ་ཡིན་པའི་གི་ད་རྒྱ་གར་སྡེ་བ་ནས་ཁོ་རང་ལ་ལྟ་མཁན་མང་པོ་འདུག་ངོ་ཤེས་པ་མང་པོ་འདུག་ག་ཅི་ལབ་ན་ཁ་སང་ང་ད་ལོ་རེད། བདུན་ཕྲག་གཉིས་རིང་ང་རང་སིམ་ལ་ལ་ཕ་གིར་འགྲོ་ཡིན་པ། དེ་དུས་ཁོ་རང་བི་ཌིའོ་ལྟ་མཁན་དེ་འདུག་ང་ལ་སྐད་ཆ་དྲིས་ཀྱི་འདུག་སུད་སི་ནང་ནས་ད་ལྟ་ཤེས་རབ་007ལབ་མཁན་ཞིག་འདུག་བ། ཁོ་རང་ཡིན་བཟོས་ཀྱི་འདུག་བ་འདྲ་ལབ་ནས་ལྟ་མཁན་དཔེ་མང་པོ་འདུག་སོང་ཙང་ཨ་ནི་དངོས་གནས་ཁྱེད་རང་གི་བི་ཌིའོ་ལ་དགའ་མོས་བྱེད་མཁན་མང་པོ་འདུག་ཤེས་རབ་ལགས། ཐུགས་རྗེ་གནང་ཚང་མ་ལ་ད། ཨ་ནི་ད་ངས་དྲི་བ་དྲི་བ་ལབ་པ་ད་ང་རང་གཉིས་དམིགས་བསལ་འདྲ་དྲི་བ་ངས་གྲ་སྒྲིག་གང་ཡང་བྱས་མེད་ད་ར། ང་རང་གཉིས་ཅི་འདྲ་མི་འདྲ་འདྲ་བོ་བྱས་ནས་ད་བཤད་བྱས་ཡིན་པ། ཨ་ནི་ད་ཤེས་རབ་ད་དེང་སང་དུས་ཚོད་ལ་ང་རང་ཚོ་ཡུ་ཊུབ་པར་ར་བོད་པ་ནང་ལ་དངོས་གནས་སྔོན་མ་རྩིས་བཏང་བ་ཡིན་ན་ཧང་སང་ཡ་མང་པོ་ཆགས་བསྡད་ཡོད་རེད་བ། རེད་རེད། ཨ་ནི་དངོས་གནས་ད་ཡག་པོ་རེད་བ། ང་རང་ཚོ་ཡུ་ཊུབ་པར་དེ་ཚོ་དེ་དངོས་གནས་ད་དེང་སང་གསར་པ་དེ་འདྲ་མང་པོ་ཐོན་གྱི་ཡོད་རེད། ཁ་ཤས་ཡང་སྙིང་རྗེ་རྙིང་པ་མང་པོ་ཅིག་ད་ཡང་སྙིང་རྗེ་དུས་ཚོད་ད་དེ་འདྲའི་རྐྱེན་གྱིས་ཡང་བཟོ་མ་ཐུབ་ཡ་ད་དེ་འདྲའི་ཡོང་གི་ཡོད་རེད་བ། རེད་རེད་རེད། ཨ་ནི་ད་དམིགས་བསལ་གྱི་ཡུ་ཊུབ་པར་ཚོ་ལ་ཁྱེད་རང་གིས་ཅིག་ཞུ་ཡས་འདྲ་བོ་ཡོད། ང་རང་ཚོ་བོད་པའི་ཡུ་ཊུབ་པར་ལ་ཅིག་ད་ཡུ་ཊུབ་པར་ལ་གཙོ་བོ་དེ་ག་རེ་ཞུ་ཡས་ཡིན་ཟེར་ན་རེད་བ། ད་ཡུ་ཊུབ་བཟོ་ཡས་དེ་ལ་དངོས་གནས་ལས་སླ་པོ་ཅིག་མི་འདུག་ད་ང་རང་འདྲ་བོ་བྱས་ན་སྔོན་མ་དང་པོ་ད་སབ་སི་ཀ་རའིབ་ད་ཛི་རོ་ནས་ཡར་འགྲོ་རྒྱུ་རེད་བ། སབ་སི་ཀ་རའིབ་གཅིག་རག་ཡ་ལ་དཔེ་མི་སྲིད་དཀའ་ལས་འདུག་ར། སབ་སི་ཀ་རའིབ་རག་ཡ་ལ་ཡ་ཡི་དཀའ་ལས་འདུག་དེ་ཡིན་ཙང་དང་པོ་བརྙན་ཐུང་འདི་ནས་བཟོ་ཡས་ཁ་ཤས་ཁ་ཤས་བཟོས། གྲོགས་པོ་དེ་ཚོ་ལབ་ཡོད། དང་པོ་ནས་ཁྱེད་རང་བརྙན་ཐུང་ཆོ་མི་འདུག་འགྲོ་ཡ། ཁ་ཤས་ཀྱིས་ད་ཨེ་ཌིཊ་བྱེད་ཀྱི་མི་འདུག་ཅིག་ཅིག་མི་འདུག་དེ་ཡུ་ཊུབ་བཟོ་ཡས་དཔེ་དཀའ་ལས་རེད། དངོས་གནས་སོ་སོ་བཟོས་ར་གཞི་ནས་ཧ་གོ་འདུག་ཡ། ད་ད་ལྟ་ང་གྲོགས་པོ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་ཡུ་ཊུབ་བཟོས་ཀྱི་འདུག་ད་ཡ་ཡི་དཀའ་ལས་རེད། ད་ཁོ་ཚོ་ཡིན་ན་སབ་སི་ཀ་རའིབ་རག་གི་ཡོད་མ་རེད། དེ་ནང་བཞིན་ཅིག་བླུག་དགོས་བསམ་ན་ད་བརྙན་ཐུང་བཟོ་ཡས་ལས་སླ་པོ་མི་འདུག་ཅིག་བཟོས་ན་ཕར་ཕྱོགས་དེ་ལ་ཕོག་ཡ་འདྲ་བོ་ཡང་མཚམས་མཚམས་ཨེ་འདྲ་ཆགས་ཡོད། ད་ང་རང་གིས་གཙོ་བོ་བཟོ་ཡ་དེ་ཡུལ་ལྗོངས་དེ་ད་སུད་སི་ཡུལ་ལྗོངས་སྙིང་རྗེ་པོ་མང་པོ་རེད། ད་ང་དེ་ཚོ་ས་གནས་ཀུར་ཆགས་པ་རེད། ཀུར་ཡིན་ན་ད་རི་སྒང་ལ་འཁྱག་ཤུད་བཏང་ས། དེ་ནང་བཞིན་གྱི་ས་ཆ་འཁྱམ་ས་འདྲ་མི་འདྲ་ཡོད་རེད། དེ་འདྲ་ག་བརྙན་ཐུང་བླུག་གི་ཡོད། ནི་ག་ལེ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 ་ཕྱིན་ད་ད་ལྟ་སབ་སི་ཀ་རའིབ་ཡ། ད་ཛི་རོ་ནས་ཀྱི་སབ་སི་ཀ་རའིབ་2000ཁ་སང་བརྒལ་ཚར་འདྲ་བོ་རེད། ཚང་མ་ལ་དངོས་གནས་རྒྱབ་སྐྱོར་བྱེད་པ་དེ་ཐུགས་རྗེ་གནང་ཞུ་ཡས་རེད། ད་གསར་པ་བཟོ་མཁན་མང་པོ་ཅིག་ཡོད། ད་དེ་ཚོ་ལ་དངོས་གནས་ཏིས་ཏིས་སོ་སོ་སེམས་ཤུགས་མ་ཆག་ནས་ད་དུང་ལོ་གཅིག་ནང་ལོགས་ལ་ངས་ཁ་སང་ནས་ངའི་བརྙན་ཐུང་ལ་ཞུས་ཡོད་རེད། ད་སྤྱི་ཟླ་12ནང་ལོགས་བར་དུ་སབ་སི་ཀ་རའིབ་ཡོད་རྒྱུ་མང་པོ་རེད། ད་1000བརྒལ་བྱས་ནི་ང་ཚོ་ཆུ་ཚོད་དེ་བརྒལ་ཐུབ་མི་འདུག་ ཆུ་ཚོད་8་དེ་ལ་ད་བརྙན་ཐུང་མང་ཙམ་བླུག་དགོས་རེད། ཁ་ཤས་ཀྱིས་ད་བརྙན་ཐུང་བླུག་བྱས་ཟླ་བ་གཉིས་གསུམ་བླུག་མི་འདུག་དེ་མ་བླུག་ད་ཁ་ཆོ་མི་མང་དེ་ཉོབ་འགྲོ་གི་འདུག་ངས་དེ་འདྲའི་འདྲ་བོ་ཅིག་རེད་སོང་། ད་ཏིས་བརྙན་ཐུང་ཡིན་ན་ཏིས་མང་ཙམ་ཙམ་བླུག་ཐུབ་ན་ཡག་པོ་ཡ་སབ་སི་ཀ་རེབ་རག་གི་རེད་བསམ་གི་འདུག་རོ། དེ་རེད། དེ་ཤེས་རབ་ལགས་དངོས་གནས་གསུངས་སོང་ར། དྲང་པོ་གསུངས་སོང་། ག་ཅི་ལབ་ན། ང་རང་འདྲ་བོ་ཡིན་ན་ཡང་རེད། ད་ངས་ཀྱི་མུ་མཐུད་ནས་བཟོ་ཐུབ་མི་འདུག་ད་སྤུ་གུ་ཚོ་ཆུང་ཆུང་བྱས་ཅིག་སོ་སོ་གི་ཀོན་ཊེན་དམིགས་བསལ་ད་ཅིག་སོ་སོ་གི་ཅིག་ཀོན་ཊེན་དངོས་གནས་ཡོད་ན་མ་གཏོགས་ཅིག་ད་ཤེས་རབ་འདྲ་བོ་ཡིན་ན་ཁོ་རང་གི་ང་ད་མང་ཆེ་ལྟ་གི་ཡོད་ར། ཁོ་རང་བི་ཌི་ཡོ་ལྟ་གི་ཡོད། ཁོ་རང་གི་ཅིག་ཉུང་མཐའ་བདུན་ཕྲག་གཅིག་ནང་ལ་ད་བི་ཌི་ཡོ་གཅིག་ད་ཕལ་ཆེར་ཡོད་ཡོད་པ་འདྲ་བོ་རེད། སྤྲོ་འཆམ་སྡེ་བ་འགྲོ་ཡ་ཡིན་ན་རེད། ཡང་དེ་ཚོགས་པའི་ཁག་གི་ཅིག་ལས་ཀ་འདྲ་བོ་བྱེད་ཡ་ཡིན་ན་ཆ་ཚང་འདྲ་བོ་ཞིག་ལྟ་གི་འདུག་ངས་ཀྱི་ཐབས་ཤེས་ད་བྱེད་ཀྱི་ཡོད། ད་ང་རང་ངོས་ནས་ར་གང་དྲག་དྲག་འགྲོ། ང་ད་ལྟ་སྤུ་གུ་ཆུང་ཆུང་ཡོད་ཙང་ཏོག་ཙམ་དཀའ་ངལ་འདུག་ད་དེ་འདྲའི་ཀོན་ཊི་ནིའུ་ད་བླུག་ཐུབ་མི་འདུག་ད་ཡིན་ན་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ད་སྤྱིར་བཏང་ནས་ཡུ་ཊུབ་པར་ནང་ལ་ང་རང་ཚོ་ཀོ་མེན་ཊི་ཡག་ག་སྤྲད་མཁན་ཡོད་རེད། སྡུག་ག་སྤྲད་མཁན་ཡོད་རེད་བ། ཨ་ནི་འདི་ཐོག་ལ་ནི་ཁྱེད་རང་གི་བསམ་ཚུལ་འདྲ་བོ་ཞིག་ག་འདྲས་འདྲ་བོ་ཞིག་འདུག་ད་དཔེར་ན། ཡུ་ཊུབ་པར་ཡིན་པའི་ཅིག་ཆ་ནས། དེ་འདྲའི་སྐད་ཆ་ད་ཁ་ཤས་མང་པོ་འདུག་བ། ཁ་ཤས་ཡང་སྙིང་རྗེ་ཀོ་མེན་ཊི་སྡུག་ག་དེ་འདྲ་རང་ལ་ལམ་སང་ཁོང་ཁྲོ་ཟ། ལམ་སང་ཕ་གིར་བཟོད་པ་སྒོམ་མ་ཐུབ་པ་ཅིག་ཡང་བརྙན་ཐུང་བཟོས་བྱས་ནས་ཁོང་ཚོ་ལ་ལན་འདྲ་བོ་སློག་ཨེ་འདྲ་བྱེད་ཀྱི་འདུག་བ། ཁྱེད་རང་ངོས་ནས་བསམ་ཚུལ་ངོས་ད་དེ་ག་འདྲས་འདྲ་བོ་ཞིག་མཐོང་གི་འདུག་ད་ཀོ་མེན་ཊི་བྲིས་མཁན་དེ་ཚོ་ལ་རི་ཨེག་ཤན་སྤྲད་དགོས་རེད་པས། སྤྲད་དགོས་མ་རེད་པས། ག་འདྲས་འདྲ་བོ་བྱས་ན་ཡག་གི་རེད་བསམ་ཁྱེད་རང་ངོས་ནས། ད་ང་རང་གི་ད་བསམ་ཚུལ་དེ་འདི་འདྲ་བོ་རེད་ཤག་ད་ང་ཚོའི་བི་ཌི་ཡོ་བཟོ་དུས་དཀའ་ལས་མང་པོ་རྒྱག་དགོས་རེད། ད་ཁོ་མཆན་བྲིས་མཁན་དེ་ད་ཁོ་ཚོ་ལག་པ་བྲལ་བཅུག་པ་རེད་བ། ད་མཆན་ཁ་ཤས་ཀྱིས་ད་ཡག་པོ་བྲིས་འདུག་ད་དངོས་གནས་ང་ཚོ་བོད་ཡིག་གི་ཡི་གེ་འདྲ་བོ་བྲིས་ནས་ཁྱོད་རང་དག་ཆ་དེ་ནོར་རེད་ལབ་ནས་བྲིས་ཀྱི་འདུག་བ། འདི་ང་ཚོ་ཕན་ཐོགས་ཀྱི་འདུག་འདི་ང་ཚོ་འགྱུར་བ་བཏང་ཆོག་རེད་བ། ད་ཁ་ཤས་ཀྱིས་ད་འདྲ་མི་འདྲ་བྲིས་ཀྱི་འདུག་བ། ད་འདི་ཚོ་ད་ལན་མ་སྤྲད་ན་ད་ཡག་ཤོས་རེད་བསམ་གྱི་འདུག་ད་ང་རང་གིས་ད་ཤུགས་ཆེ་མཆན་ལན་འདེབས་ཚ་བོ་ཚ་བོ་ལབ་ནས་ཕར་བླུགས་བཞག་ཡོད། ད་ཁོ་རང་ཚོ་ཕོག་ན་ནི་བྱས་མི་འདུག་ར་མ་རེད། རེད། ད་སོ་སོ་འདི་བྱས་ཡར་ད་མཆན་འདི་ཚོ་ལ་ཁ་ཤས་ལབ་ཀྱི་འདུག་བ། ད་ཡུ་ཊུབ་མང་ཆེ་ངས་ལྟ་གི་ཡོད། ལན་འདེབས་ཚང་མ་མཆན་འདི་ཚང་མ་ལ་ཕར་ལ་ལན་སྤྲད་ཡོད་མ་རེད་ལབ་ཀྱི་འདུག་འདི་འདྲ་བལྟས་ཡོད་མ་རེད་འགྲོ། སོ་སོ་ཡ་མེད་བཏང་དགོས་ལབ་ཀྱི་འདུག་འོ་ན་ཡ་མེད་བཏང་དོན་དག་ད་ངས་ཁེ་བཟང་རེད་བསམ་གྱི་འདུག་ར། ད་ང་རང་འདི་འདྲ་འགྲོ་བསམ་གྱི་འདུག་ཡ་མ་རེད། རེད་རེད། ཏག་ཏག་རེད། ང་རང་གིས་འོ་འདི་བྲིས་ཡོད། ང་འདྲ་བོ་ཡིན་ན་ཞེ་དྲག་ཀློག་གི་མེད་རེད་བ། ཡང་ཀ་འདི་ག་ཅི་ཟེར་ན། སོ་སོ་ད་ཡུ་ཊུབ་གི་ཁོ་རང་གི་སྡིངས་ཆ་དེ་ནང་ལ་ང་རང་ཚོ་འདུག་འཛུལ་ཚར་དུས་ཙམ་པ་ལ་ཡག་ག་བྲིས་མཁན་ཡོད་རེད། སྡུག་ག་བྲིས་མཁན་ཡོད་རེད། ཨ་ནི་ད་འདི་ག་ཅི་ཟེར་ན་མི་ཚང་མ་གཅིག་འདྲ་བོ་ཡོད་མ་རེད་བ། དེ་བྱས་ནས་སོ་སོ་གི་ད་ཞིའུ་ཞིའུ་རི་ཨེག་བྱས་ནས་ཕལ་ཆེར་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཞུས་པ་ནང་བཞིན་རེད། ཡང་ཁ་ཤས་དངོས་གནས་ཡག་པོ་ལབ་མཁན་དེ་འདྲ་ཡོད་ན་ཁྱེད་རང་གིས་འདི་འགྲིག་མི་འདུག་དེ་ལ་ཨེ་འདྲ་བྲིས་དགོས་རེད། ཨེ་འདྲ་བྲིས་དགོས་རེད། ད་དེ་ཚོ་དངོས་སོ་སོ་ལ་བློ་སྐྱེད་རག་གི་ཡོད་རེད་བ། དེ་ཚོ་ལན་བཞག་ན་གལ་མེད་རེད་བསམ་གྱི་འདུག་ང་རང་ཡིན་ན་ད་ལྟ་ཤེས་རབ་ལགས་ཀྱིས་གསུངས་པ་ད་ག་རང་རེད། ཨ་ནི་ཤེས་རབ་ལགས་ནི་ཁྱེད་རང་གིས་ད་ལྟ་ད་ང་ཚོ་བོད་པའི་ཡུ་ཊུབ་པར་དཔེ་མང་པོ་ཡོད་རེད་བ། ད་ད་ལྟ་རེད་རེད། འདི་ནང་ལོགས་ནས་ད་ཁྱེད་རང་གིས་ཅིག་དངོས་གནས་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཡོད་ར། སོ་སོ་གི་དངོས་གནས་ཡུ་ཊུབ་པར་སོ་སོ་གི་ཕེ་ཝ་རིཊ་ལབ་དགོས་རེད། ད་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ད་ལྟ་བར་དུ་ད་སུ་འདྲ་བོ་ཅིག་ནང་ལ་འདི་ཞུ་བསམ་ས། ད་ང་རང་གི་ཡུ་ཊུབ་པར་དང་པོ་ལྟ་ས་ཅིག་ཡོད་རེད་བ། གཙོ་བོ་དེ་ད་ང་རྒྱལ་པོ་ལྟ་གི་ཡོད་ར། རྒྱལ་པོ། ད་རྒྱལ་པོ་ནས་ཤུགས་ཆེ་ཁོ་གིས་ལབ་ཀྱི་འདུག་དངོས་གནས་དེང་དུས་ཀྱི་ད་མི་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་ད། རེད། ཡིན་ནའང་གང་ཡིན་ཟེར་ན་ཀོ་པི་རའིཊ་གི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཁ་ཤས་ཅེ་ནལ་བརླག་འགྲོ་འདུག་དེ་ཚོ་དཀའ་ངལ་མང་པོ་ཞིག་རྒྱལ་པོ་གིས་ལབ་ཀྱི་འདུག་ད་དེ་འདྲ་ག་སྦྱང་བྱེད་ཀྱི་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་དཀའ་ངལ་འདྲ་བོ་མང་པོ་ཞིག་འཕྲད་ཀྱི་འདུག་མ་རེད། རེད་རེད་རེད། ད་སོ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 ་ཐབས་ཤེས་བཏང་བྱས་ད་ང་ད་རྒྱལ་པོ་ལྟ་གི་ཡོད། རྒྱལ་པོ་གི་ད་ལྟ་ང་རང་ག་ཅིག་ད་ཅེ་ནལ་འདི་ལ་ད་མོ་ནི་ཊའི་ཛི་ཆགས་རེད་ལབ་ཁ་ལོ། ད་དེ་འདྲ་འདྲ་བོ་ཆགས་བསྡད་རེད། དེ་ང་རང་གིས་ཐབས་ཤེས་བཏང་ནས་གནས་མལ་མང་པོ་ཞིག་གནས་མེད་ར། ཡིན་ན་རྒྱལ་པོ་ཁོ་གིས་བཟོས་དགོས་འགྲོ་གི་འདུག་ར། ད་ང་རང་གི་ལྟ་ཚུལ་དེ་རྒྱལ་པོ་རེད། དེ་ནང་གི་མང་པོ་འདུག་ད་བརྙན་ཐུང་ཤུགས་ཆེ་ད་ང་དེ་རྒྱ་གར་ནང་ལ་དཔེ་མང་པོ་བཏང་གི་འདུག་རྒྱ་གར་གི་སོ་སོ་གི་དཀའ་ངལ་བརྗོད་ན་རྒྱ་གར་གི་སྐད་སྒང་ལ་ཤར་རོ། ཡུ་ཊུབ་ལ་ག་རེ་ག་རེ་བཟོས་འདུག་ང་རང་རྒྱ་གར་ཁ་ཤས་ཅེ་ནལ་མང་པོ་ལྟ་གི་ཡོད་མ་རེད། རེད། དེ་ཡིན་ཙང་ངས་ཁ་ཤས་དེ་མཐོང་གི་འདུག་ར། ད་ང་ཚོ་མཐོང་ཆུང་འདྲ་བོ་བཏང་གི་འདུག་ཡུ་ཊུབ་པར་ཁ་ཤས་སབ་སི་ཀ་རེབ་མཐོ་བོ་དེ་ཚོ་གིས་ད་དམའ་བོ་ལ་ཏིས་སྣང་ཆུང་འདྲ་བོ་བཏང་གི་འདུག་ད་དེ་འདྲ་མ་བཏང་ན་ཡག་པོ་རེད་བསམ་གི་འདུག་ཡུ་ཊུབ་བཟོས་ཚར་བའི་རྗེས་ལ་ཚང་མ་ཡུ་ཊུབ་པར་ཆགས་ཚར་མ་རེད། རེད་ཨང་། ཕལ་ཆེར་དེ་ཡུ་ཊུབ་སབ་སི་ཀ་རེབ་གཅིག་ཡོད་ན་རེད། གཉིས་ཡོད་ན་རེད། ཁོ་ཡུ་ཊུབ་པར་ཆགས་ཚར་བ། ཡ། ད་ཁ་ཤས་འདི་གཅིག་དང་ལྟ་བ་མཐོ་མཐོ་བྱས་ང་ཡུ་ཊུབ་པར་བས་མཐོ་བོ་ཡོད། སབ་སི་ཀ་རེབ་པར་དེ་ནས་མ་བྱས་མང་པོ་ཡོད་ན་ཡང་། ངས་སབ་སི་ཀ་རེབ་ལ་དེ་1000་བརྒལ་ཚར་ན་ར་སོ་སོ་འཇོན་ན་ག་རེ་ཡིན་བི་ཌིའོ་བཟོས་ན། ད་མོ་ནི་ཊའི་ཛི་ཆགས་ཚར་ན་སོ་སོ་འཇོན་ན་ག་རེ་ཡིན་ན་བཟོ་ཡ་རེད་བསམ་གི་འདུག་མ་རེད། རེད། ད་ཁ་ཤས་ད་ནི་རྒྱ་གར་ནས་བརྙན་ཐུང་ཁ་ཤས་བཟོ་མཁན་དེ་འདུག་བོད་པ་དེ་ཚོ་ཁ་ཤས་སབ་སི་ཀ་རེབ་མི་རྒྱག་དེ་ཚོ་དངོས་གནས་བརྙན་ཐུང་ཚད་མཐོ་བོ་གང་བཏང་གི་དེ་འདུག་འབུམ་གཉིས་གསུམ་དེ་འདྲ་བཏང་གི་དེ་འདུག་དེ་འདྲ་རོ་མཐོང་གི་འདུག་མ་རེད། ཁོམ་ས་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། དངོས་གནས་རྒྱལ་པོ་འདྲ་བོ་ཡིན་ན་ང་རང་ཡིན་ན་ཁོ་རང་ག་རེ་ལྟད་མོ་ལྟ་གི་ཡོད་ར། མང་པོ་ལྟ་གི་ཡོད། ཨ་ནི་ཁོ་རང་གིས་ཅིག་མི་མང་པོ་ཅིག་ལ་ད་ལྟ་སྙིང་རྗེ་ཅེ་ནལ་མོ་ནི་ཊའི་ཛི་ཆགས་ནས་ཅིག་ཨའི་ཌི་བཟོ་སྟངས་མ་ཤེས། ཊེག་སི་གི་ཕོམ་དེ་ཚོ་བཀང་སྟངས་མ་ཤེས། དེ་ཚོ་ཐོག་ལ་ཁོ་རང་གིས་རོགས་པ་དངོས་གནས་ཧང་སང་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་དེ་ཚོ་དངོས་གནས་ང་རང་ཚོ་ཡུ་ཊུབ་པར་ད་ཁོ་རང་གི་བརྙན་ཐུང་མ་བཏང་མཁན་ཧ་ལམ་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་མེད་རེད་བསམ་གྱི་འདུག་ར་བ། དེ་དངོས་གནས་ཐུགས་རྗེ་ཆེ་ལབ་ཡས་རེད། དངོས་གནས་གསུམ། མཐའ་དོན་ངས་ད་ག་རེ་ཞུ་ཡས་ལབ་པ་ཡིན་ན་ཤེས་རབ་ལགས་ལ་ར་བ། ཨ་ནི་ད་ད་ལན་ང་རང་ཚོ་དེ་ ནིའུ་ཡེར་ད་ལོ་2024་གི་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད་ད་རིང་། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་གི་བི་ཝར་དང་ཨ་ནི་སབ་སི་ཀ་རའི་བར་ལ་ཨ་ནི་ལོ་འདི་གི་མཐའ་མ་ལ་ཡ་ཁྱེད་རང་ངོས་ནས་ཨ་ནི་ཅིག་དམིགས་བསལ་ཞུ་ཡས་དེ་འདྲ་ཡོད་པས། འོ་ལགས་སོ། ད་འདི་2024་གི་ད་རེས་སྤྱི་ཟླ་12་གི་ཚེས་31་ཆགས་ཀྱི་འདུག་ར་བ། ཨ་ནི་ཚང་མ་ལ་ད་སོ་སོ་གི་ད་2024་དེ་ད་རྫོགས་འགྲོ་གི་ར་བ། ད་2025་ལ་སོ་སོ་བྱ་བ་ཡག་པོ་མི་ལ་ཕན་ཐོགས་གནོད་མ་སྐྱེལ་བསམ་ནས་སོ་སོ་བྱ་བ་ལམ་ལས་ཀ་ཡག་པོ་ཅིག་བྱེད་ཡ་གི་ད་ཚང་མ་ལ་བསམ་གྱི་འདུག་ར་བ། དེ་ནང་བཞིན་གྱི་ཚང་མ་ལ་ད་ལོ་གསར་པ་ལ་ཧེ་པི་ནིའུ་ཡར་ཟེར་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་སོང་ར་བ། ད་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་དང་དྲང་པོ་དྲང་པོ་མང་པོ་སླེབས་ཀྱི་ཡོད་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་ནང་བཞིན་གྱི་དེ་ཀུན་སི་ནང་མི་ད་ཡིན་པ་ར་བ། ཨ་ནི་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་བ་ཊན་དེ་མང་ཙམ་མནན་རོགས་གནང་ཞུ་ཡ་ཡིན། ཚང་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ། ལགས་སོ། ཐུགས་རྗེ་གནང་གོམ་ས་ལགས། ཨ་ནི་ང་རང་ཡིན་ན་དམིགས་བསལ་ང་རང་གི་ད་ལྟ་བར་དུ་བརྙན་ཐུང་ལྟ་བསྡད་མཁན། ང་རང་ལ་ཡ་རྒྱབ་སྐྱོར་གནང་མཁན། ད་ལྟ་བར་དུ་ཚོགས་ཞུགས་གནང་མཁན། ཨ་ནི་མཆན་སྐྱོན་མཁན་ཚང་མ་ལ་ཨ་ནི་ད་ལན་གྱི་ཨ་ནི་ཉི་མ་མཐའ་མ་འདྲ་བོ་ཆགས་བསྡད་ཡོད་རེད། 2024་གི། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བ་དང་ལོ་གསར་པ་དེ་ལ་ཨ་ནི་ཁོ་ནད་མེད་ཚེ་རིང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པའི་གི་ཨ་ནི་ང་རང་ངོས་ནས་རྣམ་པ་ཚོ་ཚང་ཚང་ལ་སྨོན་ལམ་དང་ཨ་ནི་འདུག་སེ་རྒྱག་གི་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་གི་ངེད་ཀྱི་ལྟད་མོ་ལྟ་བསྡད་མཁན་དང་སབ་སི་ཀ་རའི་བར་བི་ཝར་ག་བ་ཡོད་པ་ཡིན་ན་ང་རང་ཚོ་ད་བོད་པ་ཡུ་ཊུབ་པར་ཚང་མ་གཅིག་རེད། ཨ་ནི་ཁོམ་ས་ཤེས་རབ་007་ཁོ་རང་གི་ཅེ་ནལ་ཡ་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། བཀའ་དྲིན་ཆེ། ཨ་ནི་མཐའ་དོན་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་ཨ་ནི་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་ང་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། རྣམ་པ་ཚོ་ཚང་མ་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།